དྲུག་དེ། ཆུ་ཡི་ནང་དུ་འཇིགས་ཤིང་འཐོར་ནས། མོ་རང་ལས་ཀྱི་སྟོབས་ཀྱི་སྒོ་ནས་ཤིང་ལེབ་དུམ་བུ་གཅིག་ལག་པ་ལ་ཟིན་པར་གྱུར་པ་དེ་ལ་བརྟེན་ནས་རྒྱ་མཚོའི་ཕ་རོལ་གྱི་ཆུ་ཤུགས་དེ་འདྲས་ཅིག་ལ་སླེབས་སོང་བ་ཡིན་པ་རེད་ཟེར། དེ་ནས་དེའི་གནས་དེ་ཡང་ལ་མི་གཞན་དང་སྔས་དེ་ནས་མ་ལ་ལེགས་པར་བྱས་པའི་འབྲས་བུ་མཐོང་ཆོས་མྱོང་འགྱུར་སུ་མྱོང་བར་གྱུར་པ་ལ་གྲོང་ཁྱེར་མྱོས་བྱེད་ཞེས་བྱ་བ་དང་། རྟག་མྱོས་ཞེས་བྱ་བ་དང་། བདེ་བྱེད་ཞེས་བྱ་བ་དང་། ཚངས་པའི་བླ་མར་ཞེས་བྱ་བ་དེ་དག་རྣམས་ཀྱི་ནང་དུ། རིམ་པས་བཞིན་དུ་ལོ་གྲངས་200་དང་། 400་དང་། 600་དང་། ལོ་གྲངས་800་ཡི་བར་དུ་ལྷ་ཡི་བུ་མོ་200་དང་། 400་དང་། 600་དང་། 800་རྣམས་ཀྱིས་བསྐོར་ཏེ། འདོད་ཡོན་གྱི་བདེ་བ་ལ་ཡང་ནས་ཡང་དུ་ལོངས་སྤྱོད་པ་དེ་དག་ནི་མ་ལ་དྲིན་ལན་གྱི་ཚུལ་གྱི་སྒོ་ནས་བཀུར་སྟི་བྱས་པའི་འབྲས་བུ་མཐོང་ཆོས་མྱོང་འགྱུར་སུ་མྱངས་ནས་མཐར་དེ་ནས་ཉི་ཚེ་བའི་དམྱལ་བ་གི་ནང་དུ་སླེབས་སོང་ནས། དེ་ནས་སེམས་ཅན་ཉི་ཚེ་བའི་དམྱལ་བ་པ་ཁག་ཅིག་གི་མགོ་ལ་ལྕགས་བསྲེགས་པའི་འཁོར་ལོ་འཁོར་བཞིན་པའི་རང་བཞིན་ཅན་དེ་འདྲའི་མཐོང་བའི་གནས་སྐབས་ཀྱི་ཚེ་ན། དེ་ནས་ང་རང་ཡང་སྔོན་མ་ལ་མ་གུས་པ་གི་སྒོ་ནས་མགོ་ལ་རྡོག་ཐོ་འཐོན་པའི་ལས་ངན་དེ་སྨིན་རན་པ་འདུག་ད་དེ་ང་རང་ལ་སྨིན་ནས་ཡིན་ན་ཡང་། དེའི་དེ་ནས་གཞན་སེམས་ཅན་དམྱལ་བ་པ་འདི་དག་རྣམས་ཀྱི་མགོ་ལ་ལྕགས་བསྲེགས་ཀྱི་འཁོར་ལོ་འཁོར་བའི་ཀླད་པ་ན་བར་འགྱུར་བའི་སྡུག་བསྔལ་དེ་དག་ཐམས་ཅད་ཞི་ནས་ང་རང་གཅིག་པུས་མྱོང་བའི་གོ་ཆོད་ནས་ཚབ་ཉིད་དུ་འགྱུར་བར་ཤོག་བསམ་པའི་བསམ་པ་བཟང་པོ་དེ་འདྲས་ཀྱི་ཤེས་པ་དང་མཉམ་དུ། མོ་རང་གི་མགོ་ལ་ལྕགས་བསྲེགས་ཀྱི་འཁོར་ལོ་བབས་ཏེ་འཁོར་ཙམ་གྱི་སྒོ་ནས་ཚེ་ཡི་དུས་བྱས་ནས་དེ་མ་ཐག་ཏུ་33་གྱི་ལྷ་ཡི་གནས་སུ་གཤེགས་སོང་བ་རེད་ཟེར་ནས། ད་དེ་འདྲ་གི་རྟོགས་བརྗོད་དེ་མདོ་ལས་འབྱུང་བ་བསྟན་པའི་ཤེས་རབ་ཡིན་པ་རེད། འོ་ད་དེ་གི་སྒོ་ནས་འདི་མཚན་དེ་མཛའ་བའི་བུ་མོ་གི་དཔེར་ན། སེམས་ཅན་གཞན་རྣམས་ཀྱི་ཀླད་པ་ན་བའི་ནད་ཙམ་ཞིག་བསལ་ལོ་སྙམ་དུ། མེད་པར་གྱུར་ཅིག་སྙམ་དུ་བསམ་པ་བཟང་པོ་གི་ཤེས་པ་གི་གནས་སྐབས་ན་ཡང་དེའོ་ཤིན་ཏུ་ཕན་འདོགས་པའི་བསམ་པ་བཟང་པོ་དང་ལྡན་པ་ཉིད་དུ་གྱུར་ཏེ། དེ་མ་ཐག་ཏུ་མོ་རང་གི་མ་ལ་མགོ་བོར་རྡོག་ཐོ་སྣོན་པའི་ལས་ངན་པའི་རྣམ་པར་སྨིན་པའི་སྒྲིབ་པ་བྱང་ནས། བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པའི་སྒོ་ནས་ཚེ་ཡི་དུས་བྱས་ནས་33་གྱི་ལྷ་ཡི་གནས་སུ་སྐྱེ་བར་འགྱུར་བ་ལྟ་བུ་དེ་འདྲའི་གི་བསོད་ནམས་དཔག་མེད་དང་ལྡན་པར་འགྱུར་བ་དེ་འདྲ་ཞིག་ཡིན་ན་ཞེས། དེ་ལྟ་དང་འདྲ། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེ་ཡང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས་ཞེས་པ་སྟེ། དེ་ནས་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་བསྐྱེད་ཀྱི་བསམ་པ་བཟང་པོས་ཀུན་ནས་བསླངས་ཏེ། མཁའ་ཁྱབ་ཀྱི་སེམས་ཅན་རེ་རེའི་རྒྱུད་ཀྱི་ལུས་དང་སེམས་ལ་ཡོད་པའི་མི་བདེ་བའམ་སྡུག་བསྔལ་དཔག་ཏུ་མེད་པ་དེ་གྲངས་མེད་པ་དེ་དག་ཐམས་ཅད་བསལ་བ་སྟེ་ཕན་ཚུན་མེད་པར་བྱེད་པར་འདོད་ཅིང་། སེམས་ཅན་དེ་དག་རེ་རེ་བཞིན་དུ་ཡོན་ཏན་དཔག་ཏུ་མེད་པ་སྟེ། དེ་དག་རྣམས་ཀྱི་རྒྱུད་ན་གནས་སྐབས་དང་མཐར་ཐུག་མངོན་མཐོ་དང་ངེས་ལེགས། ད་དེ་འདྲ་གི་འབྲས་བུ་བདེ་བ་དེ་ཉིད་སྒྲུབ་པར་འདོད་པ། བྱང་ཆུབ་སེམས་དཔའ་དེ་རྣམས་ཀྱི་རྒྱུད་ན་སེམས་བསྐྱེད་ཀྱི་བསོད་ནམས་ལ་ཚད་མེད་པ་གྲངས་བཟུང་དུ་མེད་པ་ཞིག་ཐོབ་པར་འགྱུར་བ་ནི་ལྟ་སྨོས་ཀྱང་ཅི་ཞིག་དགོས་ཞེས་བྱ་བ། གསུངས། ཡང་ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། ཅེས་བྱ་བ་གསུངས་པ་ནི། དེའང་རང་ལ་ཤིན་ཏུ་བརྩེ་བ་དང་སྙིང་ཉེ་བའི་ཕ་ཡིན་ན་ཡང་རུང་། མ་ཡིན་ན་ཡང་རུང་སྟེ། ཕ་མ་དང་སྤུན་སྲིང་རང་ལ་སྙིང་ཉེ་བའི་བསམ་པ་བཟང་པོ་དང་ལྡན་པ་སུ་ལ་ཡང་བྱང་ཆུབ་སེམས་བསྐྱེད་འདི་འདྲ་བའི་དེ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ལ་བཀོད་པར་འདོད་པའམ་ཐོབ་པར་འདོད་པའི་ཕན་པའི་བསམ་པ་དེ་འདྲ་ནི་ཡོད་དེ་མེད་དོ་ཞེས་སུ་ལ་འདི་འདྲའི་སེམས་དེ་ཇི་ལྟར་ཡོད་དེ་མེད། དེ་རྣམས་ཀྱི་དྲིན་མ་ཤེས་པ་ལྟ་བུ་དེ་འདྲ་ཡིན་པ་དང་། རང་གི་ལྷན་ཅིག་སྐྱེས་པའམ་འགོ་བའི་ལྷ་དང་བདེན་ཚིག་སྨྲ་བའི་དྲང་སྲོང་རྣམས་ཀྱང་རང་དེ་བཞིན་དུ་ཚད་མེད་པའི་བློ་སྦྱོང་བའི་ཚངས་པ་ཆེན་པོ་ལྟ་བུ་ལ་ཡང་འབྲས་བུ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དོན་དུ་གཉེར་བའི་བསམ་པ་བཟང་པོ་འདི་ལྟ་བུ་ནི་ཡོད་དམ་ཅེས་ཏེ། ཡོད་པ་མ་ཡིན་ཏེ། དེ་རྣམས་ཀྱི་བློ་ཡུལ་དུ་ཡང་དྲན་མ་ནུས་པ་ལྟ་བུ་དེ་འདྲ་ཡིན་པ་དང་། སེམས་ཅན་དེ་དག་ཉིད་ལ་སྔོན་རང་གི་དོན་དུ་འདི་འདྲ་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་ཤེས། ཞེས་གསུངས་པ་ནི། གང་དུ་བཤད་པའི་རང་གི་ཕ་མ་དང་ལྷ་དང་དྲང་སྲོང་དང་ཚངས་པ་ལ་སོགས་པའི་སེམས་ཅན་དེ་དག་ཉིད་ལ། དེ་སྔོན་ཕན་ཆད་རང་རང་སོ་སོའི་རང་དོན་དུ་ཡང་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་པར་འདོད་པ་འདི་འདྲ་བའི་སེམས་བཟང་པོ་དེ་ནི་ཉིན་མོ་དྲན་མ་མྱོང་བ་མ་ཟད། མཚན་མོ་རྨི་ལམ་དུ་ཡང་རྨིས་མ་མྱོང་བ་ལྟ་བུ་དེ་འདྲ་ཞིག་ཡིན་ན། སེམས་ཅན་གཞན་རྣམས་ཀྱི་དོན་དུ་དེ་འདྲ་གི་བསམ་པ་བཟང་པོ་དེ་ག་ལ་ཤེས་ཏེ་ཤེས་པ་མི་ནུས་པ་ཡིན་པ་རེད་གསུངས། གཞན་དག་རང་གི་དོན་དུ་ཡང་མི་འབྱུང་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཀྱིས་འཁྲུངས་ཞེས་བྱ་བ་སྟེ། གོང་དུ་བཤད་པ་དེ་ལྟར་ན། རང་གི་ཕ་མའམ་ལྷ་དང་དྲང་སྲོང་ཚངས་པ་ལ་སོགས་པ་གཞན་དག་རང་རང་གི་དོན་དུ་ཡང་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་བསམ་པ་དེ་ལྟ་བུ་མི་འབྱུང་བ་དང་། དེ་ནས་རང་གི་རྒྱུད་ན་ད་ལྟ་ལྟ་ལས་རྟེན་འབྲེལ་གྱི་དབང་གིས་སེམས་ཅན་གཞན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་སེམས་པ་དེ་བསམ་པ་བཟང་པོ་བྱང་ཆུབ་སེམས་བསྐྱེད་ཞེས་བྱ་བ། སེམས་ཀྱི་ནང་ནས་སེམས་ནོར་བུ་རིན་པོ་ཆེ་དགོས་འདོད་ཀུན་འབྱུང་ལྟ་བུ་ཁྱད་པར་དུ་འཕགས་པ་གྱུར་པ་ཞིག་སྐྱེས་པ་འདི་ནི། ད་དེ་སྔོན་ང་རང་གི་སེམས་རྒྱུད་ན་གཏན་ནས་བསམ་པ་བཟང་པོ་དེ་འདྲ་ཞིག་སྐྱེས་མ་མྱོང་བ་ཞིག་དེ་སྔ་ན་མེད་པར་གྱུར་པ། ད་ལྟ་གློ་བུར་གྱི་ལྷ་དཀོན་མཆོག་དང་བླ་མའི་ཐུགས་རྗེ་བྱིན་རླབས་ཀྱི་སྟོབས་ཀྱི་སྒོ་ནས་འཁྲུངས་པ་དེ་བཀའ་དྲིན་ཆེན་པོ་ཞིག་རེད་བསམ་ནས། དེ་ནས་དགའ་བ་བསྒོམས་ཏེ་དྲན་པ་བྱ་བ་ཡིན་པ་རེད། སྔ་ན་བྱུང་མེད་པའི་རྨད་དུ་བྱུང་བ་ཆོས་ཀྱིས་འཁྲུངས་ཞེས་པ། དཔེར་ན་ལྷ་ཡི་ཡུལ་ན་གནས་པའི་ཤིང་ཡོངས་འདུ་ས་བརྟོལ་ཞེས་བྱ་བའམ། བྱང་སྒྲ་མི་སྙན་ན་ཡོད་པའི་དཔག་བསམ་གྱི་ཤིང་ཞེས་བྱ་བ་དགོས་འདོད་འབྱུང་བའི་རང་བཞིན་དེ་ལྟ་བུ་ཞིག་གློ་བུར་ཐོལ་རྒྱག་གི་སྒོ་ནས་ང་ཚོ་གྲོང་ཁྱེར་གྱི་ཉམས་ཉེས་སྤོང་བའི་མི་གཙང་བའི་ཁྲོད་དུ་སྐྱེས་བྱུང་ནི་ཡིན་ན། ཀུན་གྱིས་ངོ་མཚར་བརྩི་བ་ཡིན་པ། དཔེར་ན་དེ་ལྟ་བུ་ཞིག་རང་ཅག་རྣམས་ཐམས་ཅད་ཀྱི་སེམས་རྒྱུད་ཚེ་རབས་ཐོག་མ་མེད་པ་ནས་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་ཕྲག་དོག་འགྲན་སེམས་ང་རྒྱལ་ལ་སོགས་པའི་ལྗན་ལྗིན་ནམ་མི་གཙང་བའི་ཕུང་པོ་ལྟ་བུའི་གཟེབ་ཏུ་བྱང་ཆུབ་ཀྱི་སེམས་བསྐྱེད་ནོར་བུ་རིན་པོ་ཆེ་དགོས་འདོད་ཀུན་འབྱུང་ལྟ་བུའམ། དཔག་བསམ་གྱི་ཤིང་ལྗོན་པ་ལྟ་བུ་ཞིག་འཁྲུངས་པ་རེད་བསམ་ནས། དཔེར་ན་དེ་ལྟ་བུའི་ཚུལ་གྱི་སྒོ་ནས་དགའ་བ་བསྒོམ་པའང་རེད། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་ཞེས་བྱ་བ། གསུངས་པ་ནི། བྱང་ཆུབ་ཀྱི་སེམས་བསྐྱེད་འདི་ཉིད་ནི་འགྲོ་བ་སེམས་ཅན་མཆོག་དམན་བར་མ་ཀུན་གྱི་ལུས་དང་སེམས་ལ་བདེ་སྐྱིད་ཐོབ་པར་བྱེད་པའི་རྒྱུའམ་དགའ་བ་ཐོབ་པར་བྱེད་པའི་རྒྱུ་ཡིན་པ་དང་། སེམས་ཅན་ གང་ཞིག་ཤི་བ་རྒ་བ་ན་བ་འཆི་བ་ལ་སོགས་པའི་སྡུག་བསྔལ་གྱིས་མནར་བར་གྱུར་པ། ནད་རླུང་མཁྲིས་བད་ཀན་ལ་སོགས་པས་མནར་བར་གྱུར་པ། ཚ་གྲང་བཀྲེས་སྐོམ་སློང་མོ་སྐོར་སྐྱོད་ལ་སོགས་པས་ཉམ་ང་བར་གྱུར་པ་དེ་རྣམས་ཀྱི་ལུས་དང་སེམས་ལ་ཡོད་པའི་སྡུག་བསྔལ་དེ་དག་ཐམས་ཅད་ཕར་ཞི་བར་བྱེད་པའི་སྨན་གྱི་ནང་ནས་རང་བཞིན་གྱིས་རྩིར་གྱུར་པ། བདུད་རྩི་འཆི་གསོས་ལྟ་བུ་ཉིད་དུ་གྱུར་པ་གི་རིན་ཆེན་བྱང་ཆུབ་ཀྱི་སེམས་བསྐྱེད་འདི་ཡི་བསོད་ནམས་གང་ཡིན་པ་དེ་ལ་ཚད་འདི་ཙམ་ཡོད་ནི་རེད་ཟེར་ཚད་བཟུང་དགོས་ནི་ཡིན་ན། ཇི་ལྟར་ན་བློས་གཞལ་གྱིས་ལངས་ཏེ་གཞལ་གྱིས་མི་ལང་ཞེས་དེ་ཚད་བཟུང་མི་ནུས་ཞེས་པའི་དོན། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་ལྡན་བརྩོན་པ་སྨོས་ཅི་དགོས་ཞེས་བྱ་བ་གསུངས་པ་ནི། དེ་ཡང་སེམས་ཅན་གཞན་རྣམས་ཐམས་ཅད་ལ་ལུས་དང་སེམས་ལ་ཕན་པར་འདོད་པའི་བསམ་པ་བཟང་པོ། བདེ་བ་ཐོབ་པར་འདོད་པའི་བསམ་པ་བཟང་པོ་ཞིག་ཤེས་པ་ཙམ་གྱིས་ཀྱང་། དེ་ཡི་དགེ་བ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་འབུལ་བ་ལས་ཀྱང་ཁྱད་པར་དུ་འཕགས་པ་དེ་འདྲས་ཅིག་ཡིན་ན། དེ་ནས་ཞེས་བྱ་བ་སྟེ། དེ་ཡང་ཟླ་བ་སྒྲོན་མེ་ཞེས་བྱ་བའི་མདོ་སྡེ་ལས། བྱེ་བ་ཁྲག་ཁྲིག་སྟོན་པའི་ཞིང་དག་ན། མཆོད་པའི་རྣམ་པ་དཔག་མེད་ཇི་སྙེད་པས། སྐྱེས་མཆོག་རྣམས་ལ་ཉིན་རེ་རྟག་མཆོད་པས། བྱམས་པའི་སེམས་ཀྱིས་གྲངས་དང་ཆར་མི་ཕོད་ཅེས་བྱ་བ། དེ་འདྲའི་གི་ཕན་ཡོན་ཆེན་པོ་ཡོད་པ་ལྟ་བུ་དེ་འདྲའི་གསུངས་པ་ཡིན་ན། དེ་ནས་སེམས་ཅན་དེ་མ་ལུས་པ་དེ་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་ལུས་དང་སེམས་ལ་བདེ་བ་ཐོབ་པའི་དོན་དུ་བརྩོན་པའི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉིད་ལ་བསོད་ནམས་ཆེན་པོ་ཚད་མེད་པ་གྲངས་མེད་པ་ཞིག་ཡོད་པ་འདི་ལྟ་སྨོས་ཀྱང་ཅི་ཞིག་དགོས་ཅེས་བྱ་བའི་དོན། འོ་ན་སེམས་ཅན་གཞན་རྣམས་ཐམས་ཅད་རང་རང་གི་ལུས་སེམས་ཀྱི་སྡུག་བསྔལ་རང་རང་གི་ཕར་ལ་བསལ་བའམ་སྤང་བ་དང་། རང་རང་ལ་དགོས་པའི་ལུས་སེམས་ཀྱི་བདེ་བ་རང་རང་གིས་བསྒྲུབས་ན་ཆོག་པ་མ་ཡིན་ནམ། དེ་ལ་བྱང་ཆུབ་སེམས་དཔའི་བསམ་པ་བཟང་པོ་བྱང་ཆུབ་སེམས་བསྐྱེད་ཀྱིས་ཀུན་ནས་བསླངས་ཏེ། གྲོགས་དན་བྱ་འདུག་ཅི་ཞིག་དགོས་སྙམ་དུ་དེ་འདྲའི་འདྲ་སེམས་ན་དེའང་མ་ཡིན་ཏེ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བར་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཞེས་བྱ་བ་གསུངས་པ་ནི། འཁོར་བ་པའི་སེམས་ཅན་དེ་རྣམས་ཞེ་འདོད་དང་ལག་ལེན་གཉིས་ག་ཕྱིར་ལོག་པར་གྱུར་ཏེ། རང་རང་སོ་སོའི་བསམ་པ་ལ། ང་རང་རང་ལ་ལུས་དང་སེམས་ལ་ཡོད་པའི་སྡུག་བསྔལ་གང་ཇི་སྙེད་ཡོད་པ་དེ་དག་ཐམས་ཅད་ཕར་འདོར་བའམ་སྤོང་བར་བྱ་བསམ་པའི་བསམ་པ་དེ་འདྲས་ཀྱིས་ཡོད་པའམ་དེ་འདྲས་འདོད་ཀྱང་། འདོད་པའི་སེམས་དེ་ཡོད་ཀྱང་། དེ་ནས་སྡུག་བསྔལ་དེ་འབྱུང་བར་བྱེད་པའི་རྒྱུ་ཉིད་དེ་ནི། སྐྱེ་བ་ནས་ཚེ་རབས་གཞན་དུ་སྲོག་གཅོད་པ་དང་། མ་བྱིན་པ་ལེན་པ་དང་འདོད་པས་ལོག་པར་གཡེམ་པ་དང་། རྫུན་དང་ཕྲ་མ་དང་ཚིག་རྩུབ་དང་ངག་འཁྱལ་དང་བརྣབ་སེམས་དང་གནོད་སེམས་དང་ལོག་པར་ལྟ་བ་དེ་རྣམས་ཡིན་པས། དེ་རྣམས་སྤོང་མ་ཤེས་ནས། དེ་རྣམས་རང་གི་ལག་ལེན་ལྟར་ཉམས་སུ་བླངས་ནས་སྡུག་བསྔལ་གྱི་རྒྱུ་ཉིད་ལ་མངོན་པར་རྒྱུག་དུས། དེས་ན་ཞེ་འདོད་དང་ལག་ལེན་གཉིས་ག་ཕྱིར་ཡང་ལོག་པ་ཉིད་དུ་གྱུར་པ། དེ་ནས་ཅི་ཡིན་པ་དང་ནི། བདེ་བ་འདོད་ཀྱང་ཞེས་པ་སྟེ། སེམས་ཅན་དེ་རྣམས་ཀྱིས་རང་རང་གི་ལུས་དང་སེམས་ལ། གནས་སྐབས་དང་མཐར་ཐུག་ཀུན་ཏུ་བདེ་བ་ཞིག་ཡོད་པ་ཐོབ་པར་འདོད་པ་ཡོད་ཀྱང་། འོན་ཀྱང་བདེ་བ་སྒྲུབ་པའི་ཐབས་ལ་ཤིན་ཏུ་རྨོངས་པའི་གཏི་མུག་མ་རིག་པས། རང་གི་བདེ་བ་ཐོབ་པའི་རྒྱུ་རྐྱེན་ནི། སྲོག་གཅོད་པ་སྤོང་བ་དང་། མ་བྱིན་པ་ལེན་པ་སྤོང་བ་དང་། འདོད་པས་ལོག་པར་སྤྱོད་པ་སྤོང་བ་ལ་སོགས་པའི་དགེ་བ་བཅུ་པོ་ཚུལ་བཞིན་དུ་ ཉམས་སུ་ལེན་པ་དང་མི་དགེ་བ་10་པོ་དེ་ཕར་སྤོང་བ་བྱེད་པ་དེ་ཡིན་པ་ལ། དེ་ནི་མ་བྱས་ནས་བདེ་བ་ཐོབ་པའི་རྒྱུ་དགེ་བའི་ལས་ཀྱི་ལམ་གྱི་ཉམས་ལེན་དེ་དག་ནི་དགྲ་བོ་ལྟར་དུ་ཕར་འཇོམས་ནས་སྤོང་བ་བྱེད་པ་དེ་འདྲ་ཅིག་ཡིན་པ་རེད་གསུངས། དེས་ན་སེམས་ཅན་རྣམས་ཐམས་ཅད་ནི་རང་རང་སོ་སོའི་ཞེ་འདོད་དེ་དང་སྦྱོར་བ་ལག་ལེན་གཉིས་པོ་དེ་ནོར་ནས་ག་ཕྱིར་ལོག་པ་ཉིད་དུ་གྱུར་པའི་སྒོ་ནས་རང་རང་གི་བདེ་བ་སྒྲུབ་མི་ནུས་པ་དང་རང་རང་གི་སྡུག་བསྔལ་དེ་རང་རང་གིས་སྤོང་མི་ནུས་པ་དེ་འདྲའི་གི་གནས་སུ་ཡིན་པ་རེད་གསུངས། གང་ཞིག་བདེ་བས་ཕོངས་པ་དང་སྡུག་བསྔལ་མང་ལྡན་དེ་དག་ལ། བདེ་བར་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་། གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲའང་ག་ལ་ཡོད། ཅེས་བྱ་བ་གསུངས་པ་ནི། ཡང་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་གང་ཞིག་ཁམས་གསུམ་གྱི་སེམས་ཅན་ལུས་དང་སེམས་ལ་བདེ་བ་མ་ཐོབ་ནས། བདེ་བས་ཤིན་ཏུ་ཕོངས་ཤིང་དབུལ་བར་གྱུར་པ་དང་། སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་བརྒྱ་ཕྲག་སྟོང་ཕྲག་མང་པོ་དང་ལྡན་པ་དེ་དག་རྣམས་ལ་རིམ་པས་བཞིན་དུ། བྱང་ཆུབ་སེམས་དཔའི་ཐུགས་ཀྱི་རྒྱུད་ན་བྱམས་པ་ཆེན་པོ་ཡོད་པའི་སྟོབས་ཀྱིས་སེམས་ཅན་དེ་རྣམས་བདེ་བས་ཕོངས་པ་དེ་བདེ་བ་ཀུན་གྱིས་དེ་ལུས་སེམས་ལ་བདེ་བ་ཀུན་དེ་ཅི་རིགས་པས་ཚིམ་པར་མཛད་པ་དང་ནི། ཐུགས་དམིགས་པ་མེད་པའི་ཐུགས་རྗེ་ཆེན་པོས་སྡུག་བསྔལ་མང་པོ་དང་ལྡན་པ་དེ་དག་ཐམས་ཅད་ཀྱི་ལུས་སེམས་ཀྱི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་ཐམས་ཅད་རྒྱུན་གཅོད་པར་ཡང་བྱེད་ཅིང་། ཤེས་རབ་ཆེན་པོས་བདེ་སྡུག་གི་རྒྱུ་མི་ཤེས་པའི་གཏི་མུག་མ་རིག་པའི་མུན་པ་དེ་ཉིད་ཀྱང་ནི་ཕར་སེལ་བར་བྱེད་པ། དེ་ལྟ་བུའི་བྱང་ཆུབ་སེམས་དཔའ་དེ་དང་དགེ་ལེགས་ཀྱི་ཚུལ་མཚུངས་པ་གཞན་དག་ག་ལ་ཡོད་དེ་ཡོད་པ་མ་ཡིན། དེ་འདྲ་བའི་ཕན་བདེ་ལ་སྦྱོར་བ་བྱེད་པའི་མཛའ་བཤེས་བཟང་པོ་དེ་ཉིད་ཀྱང་ག་ལ་ཡོད་དེ་གཞན་ཡོད་པ་མ་ཡིན་ལ། བྱང་ཆུབ་སེམས་དཔའི་སེམས་ཅན་གཞན་རྣམས་ཀྱི་རྒྱུད་ཀྱི་སྡུག་བསྔལ་ཐམས་ཅད་རྒྱུན་གཅོད་པ་དང་། བདེ་བ་ཐམས་ཅད་གོང་ནས་གོང་དུ་སྤེལ་བ་དང་། གཏི་མུག་མ་རིག་པ་གི་མུན་པ་ཐམས་ཅད་སེལ་བར་བྱེད་པའི་བསོད་ནམས་དེ་འདྲ་བའོ་གཞན་དག་སུ་ལ་ག་ལ་ཡོད་དེ་རྣམ་པ་ཀུན་ཏུ་ཡོད་པ་མ་ཡིན་ཞེས་བསྟན། ད་གསུམ་པ། སེམས་ཤེས་རྒྱུད་ལྡན་གྱི་གང་ཟག་གི་ཆེ་བའི་ཡོན་ཏན་བརྗོད་པ་ནི། ཕན་བཏགས་ལན་ལྡན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན། མ་བསྐྱུར་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཞེས་པ་སྟེ། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་བསྐྱེད་ཀྱི་བསམ་པ་བཟང་པོ་དང་ལྡན་པ་རྣམས་ལ་དེ་ལྟ་བུའི་བསྟོད་པ་དང་བསྔགས་པ་བརྗོད་པ་ག་ལ་འོས་སྙམ་ན། དེ་བསྟོད་པའམ་བསྔགས་པ་བརྗོད་པ་འོས་ཏེ། འཇིག་རྟེན་ན་མི་འགའ་རེ་རང་ཉིད་ཉམ་ང་བའམ་ཕོངས་ཤིང་དབུལ་བར་གྱུར་པའི་གནས་སྐབས་ལྟ་བུ་ལ། གཞན་གྱི་ཟས་གོས་སྦྱིན་པ་ལྟ་བུའམ། ལུས་ཀྱི་ནད་དང་སྡུག་བསྔལ་ཐམས་ཅད་སེལ་བར་བྱེད་པ། མི་འཇིགས་པ་སྲོག་གི་སྐྱབས་བྱེད་པ་ལྟ་བུའི་ཕན་བཏགས་པ་དེ་རྗེས་སོར་དེ་ལ་རང་གི་དྲིན་ལན་འཇལ་ནུས་པའི་གོ་སྐབས་བྱུང་བ་ན། འདིས་ང་ལ་སྔོན་མ་དེ་ནས་སྐྱབས་དང་མགོན་དང་དཔུང་གཉེན་ཡང་དྲིན་བཟང་པོ་འདི་འདྲའི་གི་སྒོ་ནས་བྱུང་བ་བྱས་བྱུང་སྙམ་པ་དེ་དྲན་ནས། ཁོ་ལ་དྲིན་ལན་ལ་དྲིན་དུ་གཟོ་བའམ་འཇལ་ཤེས་པ་གང་ཡིན་པའི་གང་ཟག་དེ་ཡང་རེ་ཞིག་མི་བཟང་ངན་ཤེས་པ། གནད་ཤེས་པ། དེ་ནི་ཡ་རབས་དྲ་མ་གི་རིགས་རེད་ཟེར་ནས་འཇིག་རྟེན་པ་རྣམས་ཀྱིས་བསྔགས་པའམ་བསྟོད་པ་འོས་པ། དེ་འདྲས་ཅིག་ཡིན་ན། དེ་ནས་ང་རང་རང་ཉིད་ལ་ཉམ་ང་བའམ་རྒུད་པ་དང་ཕོངས་པའི་གནས་སྐབས་ན་ཕན་བཏགས་རོགས་ཀྱི་སྐྱབས་མཛད་རོགས་ཀྱི་མགོན་མཛད་རོགས་ཀྱི་ཟེར་ནས་ཕར་ལ་མ་བཅོལ་བའམ་མ་ཞུས་བཞིན་དུ་ཚུར་ལ་དུས་དང་རྣམ་པ་ཀུན་ཏུ་ལེགས་པར་བྱས་པ་ཡི་ བྱང་ཆུབ་སེམས་དཔའ་དེ་རྣམས་ཐམས་ཅད་ལ་བསྟོད་པ་དང་བསྔགས་པ་བརྗོད་པ་འོས་པ་དེ་ནི་ལྟ་སྨོས་ཀྱང་ཅི་ཞིག་དགོས་ཏེ་སྨོས་མ་དགོས་སོ་ཞེས་པའི་དོན། འགྲོ་བ་ཉུང་ཟད་མནར་མེད་ཟས་གྱུར་པ། སྐད་ཅིག་ཟས་ཙམ་སྦྱིན་པ་བྱས་པ་དང་། བརྙས་བཅས་ཉེས་བྱས་འགྲོ་བ་བྱས་པ་ཡང་། དགེ་བ་བྱས་པར་ཡིན་ཞེས་སྐྱེ་བོས་བཀུར། ཞེས་བྱ་བ་གསུངས་ཏེ། དེ་ཡང་དཔེར་ན། དམན་པའི་འགྲོ་བ་ཉུང་ཟད་ཞེས་བྱ་བ་དེ་འགྲོ་བ་དེ་སེམས་ཅན་ལྔ་དང་10་དང་15་20་100་1000་ལ་སོགས་པ་ཚད་དང་གྲངས་ཡོད་པ་ཉུང་ཟད་ཉུང་ངུ་དེ་འདྲ་ཅིག་ལ། སྦྱིན་བདག་འགའ་རེས་དུས་མནར་མེད་ཟས་གྱུར་པ་སྟེ། ཉི་མ་རེ་བཞིན་དུའམ་ཡང་ན་ཚེས་པ་10་10འམ་ཚེས་15་15འམ་ཟླ་བ་རེ་རེ་བཞིན་ལྟ་བུའམ་ལོ་རེ་རེ་ཡི་ལོ་སར་ཀ་ལྟ་བུ་ལ། དེ་ནས་ཟས་འདྲ་འགྱེད་ནས་སྦྱོར་བ་བྱས་པ། དེ་ཡང་ད་ལྟ་དུས་ཚོད་ཐུང་ཐུང་དེ་དམན་པ་སྐད་ཅིག་མ་ཙམ་ཞིག་དངོས་པོ་ཡང་དམན་པ་དེ་ཁ་ལ་ཟ་རྒྱུའི་ཟས་ཙམ་སྦྱིན་པ་བྱས་པ་དང་སྦྱིན་པའི་ཚུལ་ཡང་བརྙས་བཅོས་དང་བཅས་པའི་སྒོ་ནས་ཁོ་རང་གི་སྦྱིན་བདག་གཏོང་བ་པོ་ཡིན་སྙམ་ནས་ང་རྒྱལ་དང་སྤོབས་པ་དང་ཆེ་འགྱིང་དང་བཅས། གཞན་ཡུལ་གྱི་སློང་མོ་པ་སྤྲང་པོ་མི་ལྟོ་བ་དེ་རྣམས་ལ་བརྙས་བཅོས་དང་ཁྱད་གསོད་དང་བཅས་པའི་སྒོ་ནས་ཕན་འདོགས་པའི་ཁྱད་པར་གང་དུ་བྱས་ན། སྔ་དྲོ་ཟ་མ་རྒྱགས་རེ་བྱིན་ན་ད་ཉི་མ་ཕྱེད་ཀའི་ལ་ལྟོ་འགྲངས་ནས་ཟས་གཞན་འཚོལ་མི་དགོས་པ་ལྟ་བུ། དཔེར་ན་ཉིན་ཕྱེད་ཙམ་ལྟོ་འགྲངས་པ་བྱས་པ་ལྟ་བུ་དེ་འདྲའི་ཅིག་སྦྱིན་བདག་ཅིག་གིས་བྱེད་མཁན་ཅིག་ཡོད་ལེ་ཡིན་ན། ད་དེའི་སྦྱིན་བདག་དེ་ལ་འཇིག་རྟེན་པ་གཞན་རྣམས་ཀྱིས་འདི་མི་བསོད་ནམས་ཆེན་པོ་ད་ལྟ་ཡང་དེ་ནས་སྦྱིན་པ་བཏང་། སྔོན་མ་ཡང་སྦྱིན་པ་བཏང་། འདི་བཟང་པོ་རེད། ཡ་རབས་རེད། བསོད་ནམས་ཅན་རེད། ཕྱུག་པོ་རེད། འབྱོར་ལྡན་རེད་ཟེར་ནས་དེ་ནས་དགེ་བ་བྱས་པ་ཡིན་ནོ་ཞེས་བྱ་བ་བསྟོད་པ་དང་བཀུར་བ་སོགས་དེ་འདྲའི་སྒོ་ནས་སྐྱེ་བོ་རྣམས་ཀྱིས་བཀུར་སྟི་དང་རིམ་གྲོ་བསྔགས་པ་བརྗོད་པ་དེ་འདྲའི་ཅིག་ཡིན་ན། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས་ཞེས་བྱ་བ་གསུངས་པ་ནི། བྱང་ཆུབ་སེམས་དཔའ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཤེས་རྒྱུད་ལྡན་གྱི་གང་ཟག་དེ་རྣམ་པ་ནི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་སྦྱིན་བདག་ཡིན་པས། དེས་ན་སེམས་ཅན་ལྔ་དང་10་15་100་200་སོགས་དེ་འདྲ་མ་ཡིན་པ་གྲངས་མཐའ་ཡས་པ་གྲངས་མེད་པ་བརྩིར་མི་ཐུབ་པ་དེ་རྣམས་ཐམས་ཅད་ལ་དུས་སྐད་ཅིག་ཙམ་ལྟ་བུ་ཐུང་ངུ་མ་ཡིན་པ་དུས་རིང་དུ་སྟེ་བསྐལ་པ་གྲངས་མེད་པ་དུ་མའི་བར་དུ། དེ་ཡང་བདེ་བའི་ཁྱད་པར་ལ་ཡང་ཟས་ལྟོ་འགྲངས་པ་ཙམ་སྦྱིན་པ་བྱས་པ་ལྟ་བུ་མ་ཡིན་པར། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད་པ་སྟེ། དེ་ནས་རྫོགས་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་པའི་བདེ་བ་བླ་ན་མེད་པ་གོང་ན་མེད་པ་དེ་ཉིད་ཡང་སྦྱིན་ཚུལ་གྱི་དབང་དུ་བྱས་ན་བརྙས་བཅོས་དང་བཅས་པ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་སོ་སོའི་གང་ལ་བསམ་པ་གང་དང་གང་རེ་བ་གང་དང་གང་ཡོད་པ་དེའི་ཡིད་ལ་བསམ་པ་མཐའ་དག་རྫོགས་པར་བྱེད་པའི་ཚུལ་གྱི་སྒོ་ནས། དེ་ཡང་དུས་སྐད་ཅིག་རེ་ཙམ་མ་ཡིན་པར་དུས་རྟག་ཏུ་དེ་རྒྱུན་ཆད་པར་མེད་པར་གཞན་ལ་ཆོས་དང་ཟང་ཟིང་དང་མི་འཇིགས་པ་སྐྱབས་དང་བྱམས་པ་སོགས། ད་དེ་ལྟ་བུའི་སྦྱིན་པ་རྣམ་པ་བཞིའི་སྒོ་ནས་རྒྱུན་མི་འཆད་པར་སྦྱིན་པ་བྱས་པ་དེ་ལ་བསྟོད་པ་དང་བསྔགས་པ་འོས་པ་ནི་ལྟ་སྨོས་ཀྱང་ཅི་ཞིག་དགོས་ཏེ་སྨོས་མ་དགོས་སོ་ཞེས་གསུངས། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེས་པར་བྱས་པ་སྟེ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་ཞེས་བྱ་བ་གསུངས་ཏེ། དེ་ལྟར་ན་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་སྦྱིན་པའི་བདག་པོ་ཉིད་དུ་གྱུར་པའི་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་དེ་དག་ལ། དེ་ནས་བརྙས་བཅོས་དང་ཁོང་ཁྲོ་སོགས་བྱ་མི་རུང་བའི་རྒྱུ་མཚན་བསྟན་པ་སྟེ། གང་ཟག་ ལོག་པར་སྤྱོད་པ་གང་ཞིག་གང་དུ་བཤད་པའི་སེམས་ཅན་ཀུན་ལ་དེ་ནས་དུས་དང་རྣམ་པ་ཀུན་ཏུ་ཟས་གོས་གནས་མལ་ཡོ་བྱད་ལ་སོགས་པའོ་ཆོས་དང་ཟང་ཟིང་གི་སྒོ་ནས་ཚིམ་པར་བྱེད་པའི་རྒྱལ་བའི་སྲས་པོ་སེམས་ཅན་ཐམས་ཅད་ཀྱི་སྦྱིན་བདག་ཆེན་པོ་ཉིད་དུ་གྱུར་པ་དེ་ལ་ངན་སེམས་བསྐྱེད་དུ་མི་རུང་བ་ཡིན་རྒྱུ་ཡིན་པ་ལ། གལ་ཏེ་ཡང་དེའི་ངན་པའི་སེམས་དེ་ཁོང་ཁྲོ་ཟ་བ་ལྟ་བུའམ། བརྙས་བཅོས་ཀྱི་བློ་ལྟ་བུའམ། དེ་ནས་དད་པ་ལོག་པ་ལྟ་བུ། སྐུར་བ་འདེབས་པ་ལྟ་བུ་དེ་འདྲའི་གི་ངན་པའི་སེམས་ཀྱིས་སྐྱེས་པ་ཞིག་ཡིན་ན། དེ་སྐྱེས་པ་ཞེས་པ་དེའི་ངན་སེམས་དེ་དུས་ཚོད་སྐད་ཅིག་མ་ག་ཚད་ལ་སྐྱེས་ལེ་ཡིན་ན། ངན་སེམས་སྐྱེས་པའི་སྐད་ཅིག་མ་རེ་རེའི་གྲངས་བཞིན་དུ་སྟེ། སྐད་ཅིག་མ་རེ་རེ་ལ་ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་བསྐལ་པ་རེ་རེ་གི་བར་དུ་དམྱལ་བའི་གནས་སུ་སྐྱེས་ནས་ཚ་གྲང་གི་སྡུག་བསྔལ་མྱོང་བར་འགྱུར་བ་ཡིན་པ་སྟེ། དམྱལ་བར་གནས་པར་འགྱུར་ཞེས་བྱ་བ་སྟོན་པ་ཐུབ་པའི་དབང་པོའི་མདོ་སྡེ་ལས་གསུངས་ཤིང་། དེ་ཡང་རྣམ་པར་ངེས་པ་རབ་ཏུ་ཕྱེ་བ་ཆོ་འཕྲུལ་གྱི་མདོ་ཞེས་བྱ་བ་དེ་ཉིད་ལས། སངས་རྒྱས་ཀྱི་ཞལ་སྔ་ནས་འཇམ་དཔལ་ཞེས་འཇམ་དབྱངས་ལ་གསུངས་ཏེ། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་གཞན་གྱིས་གཞན་ལ་ཁོང་ཁྲོ་དང་བརྙས་བཅོས་ཀྱི་སེམས་སྐྱེས་པར་གྱུར་པའི་སྐད་ཅིག་མའི་གྲངས་བཞིན་དུ་བདག་རང་ཉིད་མ་འོངས་པ་ན་དམྱལ་བ་ལ་གནས་པར་འགྱུར་བ་ཤེས་དགོས་པའོ། གོ་ཆ་བགོ་བར་བྱའོ་ཞེས་བྱ་བ་སོགས་དེ་འདྲའི་གསུངས་ཡོད་ནི་རེད་གསུངས། དེ་ཡིན་དུས་བྱང་ཆུབ་སེམས་དཔའ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་སྦྱིན་པའི་བདག་པོ་ཆེན་པོ་དེ་ཉིད་ལ་དུས་དང་རྣམ་པ་ཀུན་ཏུ་ཁོང་ཁྲོ་ལྟ་བུ་བརྙས་བཅོས་ཀྱི་བསམ་བློ་ངན་པ་ལྟ་བུ་ཞིག་མི་རུང་ཞེས་པའི་དོན། འོན་ཏེ་གང་ཞིག་ཡི་རང་དང་བྱས་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ་ཅེས་བྱ་བ་གསུངས་ཏེ། འོན་ཏེ་ཡང་གང་ཟག་ཡ་རབས་ཀྱི་སྤྱོད་པ་དང་ལྡན་པ་བསམ་པ་བཟང་པོ་དད་པ་ཅན་གང་ཞིག་གིས་རང་གི་ཡིད་ཡང་སེམས་རབ་ཏུ་དང་བའི་སྒོ་ནས་བྱང་ཆུབ་སེམས་དཔའ་ཡི་སྐུ་དང་ཞལ་ལ་མིག་གིས་ཡག་པོ་བྱས་ནས་མཇལ་བ་ཙམ་ལྟ་བ་ཙམ་དེ་འདྲ་བྱས་ནས་ཡིན་ན་ཡང་། དེ་ཡི་བསོད་ནམས་དགེ་བའི་འབྲས་བུ་ནི་སྔ་མ་ངན་སེམས་སྐྱེས་པའི་འབྲས་བུ་དེ་ཡིས་ཀྱང་ལྷག་པར་ཉིད་དུ་གོང་ནས་གོང་དུ་འཕེལ་བ་སྟེ། བསོད་ནམས་ཀྱི་ཕུང་པོ་ཚད་མེད་པ་དང་ལྡན་པར་འགྱུར་བ་ཡིན་ཞེས་པའི་དོན། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། ཅེས་ཟེར་བ་ནི། དེ་ལྟ་བུའི་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་སྦྱིན་པའི་བདག་པོ་ཉིད་དུ་གྱུར་པའི་རྒྱལ་བ་སངས་རྒྱས་ཀྱི་ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་དེ་རྣམས་ལ། དེ་ནི་འགྲོ་བ་མང་པོ་མཐའ་བསྐལ་པ་མང་པོའི་ཡུན་ཚད་ལས་བྱ་དཀའ་བའི་སྤྱོད་པ་དབུ་དང་ཡན་ལག་བུ་དང་ཆུང་མ་འཁོར་དང་རྒྱལ་སྲིད་ལ་སོགས་པ་སྦྱིན་པ་གཏོང་བ་སོགས་ཀྱི་སྒོ་ནས། དོ་གལ་ཆེན་པོ་སྟེ་དཀའ་ངལ་འོ་བརྒྱལ་ཤིན་ཏུ་ཆེན་པོ་ག་འདྲ་མི་དགོས་ག་འདྲ་ཅིག་བྱུང་ནས་ཡིན་ན་ཡང་། བྱང་ཆུབ་ཀྱི་ལམ་ལས་ཕྱིར་ལྡོག་པར་འགྱུར་བའམ། དེ་ལ་དཔའ་ཞུམ་པའམ་སྒྱིད་ལུག་པའམ། ཡིད་སུན་པར་འགྱུར་བ་ལྟ་བུ་དེ་འདྲའི་གི་སྡིག་པའི་བསམ་པ་དེ་རྣམ་པ་ཀུན་ཏུ་མི་འབྱུང་ཞིང་། ཡང་སེམས་ཅན་གཞན་དོན་ལ་འཇུག་པ་དང་བླ་མེད་རྫོགས་བྱང་མྱུར་དུ་ཐོབ་པར་འདོད་པའི་བརྩོན་འགྲུས་ཀྱི་དགེ་བའི་རྩ་བ་ཡང་ངང་གི་སྒོ་ནས་དེ་གོང་ནས་གོང་དུ་ལྷག་པར་ཉིད་དུ་འཕེལ་བར་འགྱུར་བ་སྟེ། དཔེར་ན། ནགས་ཚལ་ཆེན་པོ་ལ་མེ་ཞུགས་པའི་གནས་སྐབས་ན་རླུང་ག་འདྲ་ཞིག་བྱུང་ནས་ཡིན་ནའང་མེ་འབར་བའི་གྲོགས་ཉིད་དུ་འགྱུར་བ་ཡིན་པ། དཔེར་ན་དེ་དང་ཆོས་མཚུངས་ཞེས་གསུངས། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། ཞེས་པ་དེའི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པར་བྱེད་ཀྱང་བདེ་འགྲོར་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ཅེས་བྱ་བ་གསུངས་པ་ནི། དེ་ལྟར་ན། སེམས་ཅན་མཆོག་དམན་བར་མ་ཕོ་མོ་རྒན་གཞོན་གང་དང་གང་ལ་ཡང་ཁྱད་པར་མེད་པ་སུ་འདྲ་ཅིག་གི་རྒྱུད་ལ་སེམས་ཀྱི་ནང་ནས་སེམས་དམ་པ་དེ། རིན་ཆེན་བྱང་ཆུབ་ཀྱི་སེམས་དེ། སེམས་ཅན་གཞན་དོན་དུ་ རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ། དེའི་རྒྱུ་ལམ་ལ་འཇུག་པར་འདོད་པའི་བསམ་པ་བཟང་པོ་དེ་སྐྱེས་པར་གྱུར་པ། འོ་ད་དེ་གང་ཟག་མཆོག་དམན་སུ་འདྲ་ཅིག་གི་རྒྱུད་ལ་སྐྱེས་ཡོད་ན། བྱང་ཆུབ་ཏུ་སེམས་བསྐྱེད་པ་དེའི་སྐོར་ལ་ནི། དེ་ཡན་ལག་གི་ཤིན་ཏུ་དམན་ཤོས། རྐང་པའི་མཐར་ལ་ཞི་བ་ལྷ་ཁོང་གིས་སྤྱི་བོའི་གཙུག་གི་མཆོད་དེ་བསྟོད་ནས་ཕྱག་འཚལ་ཞིང་ཞེས་པའི་དོན། ཡང་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་བསྐྱེད་ཀྱི་བསམ་པ་དང་བཟང་པོ་དང་ལྡན་པ་གང་ལ། གནོད་པ་བྱས་ཀྱང་ཞེས། སྐུ་ལ་རྡུང་རྡེག་བཏང་བ་ལྟ་བུ། སྐུ་སྲོག་འཕྲོག་པ་ལྟ་བུ། དེ་ནས་ཡང་དམའ་འབེབས་དང་། གཤེ་གཤེ་གཏོང་བ་ལ་སོགས་པ་དེ་འདྲའི་གི་གནོད་པ་ག་འདྲ་མོ་གི་ག་འདྲའི་བྱས་ལས་ཡིན་ན་ཡང་། གནོད་བྱེད་ཀྱི་གང་ཟག་དེ་འཕྲལ་དང་ཡང་དུ་ཕན་བདེ་ལ་སྦྱོར་བ་བྱེད་པ། དེ་བདེ་བ་གི་གནས་སུ་ཡང་བཀོད་པའི་འགྲེལ་པ། ཉིད་དུ་འབྱུང་བའི་བདེ་བ་ཐམས་ཅད་ཀྱི་འབྱུང་གནས་ཞེས་བྱ་བ། དེ་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་དང་སྨོན་ལམ་གྱི་སྟོབས་ཀྱི་སྒོ་ནས་གནོད་བྱེད་ཀྱི་གང་ཟག་དེ་གི་གནས་སྐབས་གནོད་པ་བྱེད་པ་ལ་བརྟེན་ནས་ཁོ་དེའི་རྣམ་པར་སྨིན་པའི་ལས་ཀྱི་འབྲས་བུ་ལ། དུས་ཚོད་ཡུན་རིང་པོ་ལ་དམྱལ་བ་ཚ་གྲང་ལ་སོགས་པའི་སྡུག་བསྔལ་མང་པོ་མྱོང་དགོས་པ་ཅན་དེ་འདྲ་ཡིན་ནའོ། ད་དེའི་མཐའ་ནམ་ཞིག་གི་ཚེ་ན་ཁོ་འཁོར་བ་མཐའ་ཅན་དུ་གྱུར་ནས་བྱང་ཆུབ་སེམས་དཔའི་ཐུགས་རྗེས་ཟིན་པའམ་སྨོན་ལམ་མཛད་སོང་བའི་སྟོབས་ཀྱི་སྒོ་ནས་དེ་ནས་འཁོར་བ་ལས་གྲོལ་བ་ཉིད་དུ་འགྱུར་བ་ཡིན་པ་སྟེ། བདག་ཅག་གི་སྟོན་པའི་སྔོན་གྱི་ཤེས་རབ་རྒྱལ་པོ་རྩོད་བྱུང་གིས་དྲང་སྲོང་བཟོད་པ་སྨྲ་བ་ལ། དེ་ནས་དྲིས་ཤིང་དྲིས་ཤིང་། དབུ་དང་ཡན་ལག་ཐམས་ཅད་གཅོད་ནས་སྐུ་གཟུགས་ལ་གནོད་འཚེ་བྱས་པ་དེའི་གནས་སྐབས་ན་དྲང་སྲོང་གིས་ཐུགས་རྗེས་རྗེས་སུ་བཟུང་སྟེ་སྨོན་ལམ་བཏབ་པ་ལ་བརྟེན་ནས། སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་ཀྱི་ཚེ་ན་ཡུལ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་གདུལ་ཞིང་། ཀུན་ཤེས་ཀཽཎྜི་ནྱ་ལ་སོགས་པའི་འཁོར་ལྔ་སྡེ་བཟང་པོ་དེ། རྒྱལ་པོ་རྩོད་བྱུང་དཔོན་གཡོག་རྣམ་པ་ལྔ་པོའི་སྐྱེས་མཐའ་ཡིན་པ་དེ་འདྲ་གསུངས་ཡོད་པ། དཔེར་ན་དེ་ལྟ་བུའི་ངན་འབྲས་འཁོར་བ་མཐའ་ཅན་ཉིད་དུ་འགྱུར་བའི་རང་བཞིན་གྱི་བདེ་བའི་འབྱུང་གནས་བྱང་ཆུབ་སེམས་དཔའ་སེམས་བསྐྱེད་རྒྱུད་ལྡན་གྱི་གང་ཟག་དེ་ལ། དུས་དང་རྣམ་པ་ཀུན་ཏུ་སྐྱབས་སུ་མཆིའོ་ཞེས། བྱང་ཆུབ་སེམས་དཔའ་དེ་བསམ་པ་བཟང་པོ་བྱང་ཆུབ་སེམས་བསྐྱེད་དེ་ཡོད་པའི་སྟོབས་ཀྱི་སྒོ་ནས་དེ་ནས་ཕྱག་འཚལ་བའི་ཡུལ་དང་སྐྱབས་སུ་འགྲོ་བའི་ཡུལ་མཆོག་ཏུ་གྱུར་པ་ཡིན་པ་དེ་ཤེས་པར་བྱ་བའི་ཆེད་དུ་ཞི་བ་ལྷས་ཀྱང་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བ་དེ་འདྲའི་གནང་བ་མཛད་པ་ཡིན་པ་རེད། ད་དེ་ཡན་ཆད་ཀྱིས་ལེའུ་དང་པོ་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་བསྟན་པའི་ལེའུ་དེ་ཉིད་ཀྱི་གཞུང་སོང་ནས་དེ་ནས་མཚན་བསྟན་པ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཞེས་པ་སྟེ། སྒྲིབ་གཉིས་ཟད་པས་བྱང་བ་དང་ཡེ་ཤེས་རྒྱས་པས་ཁྱབ་པ་ཉིད་ཞེས་གསུངས་པ་ལྟར་དུ། སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་བས་ན་བྱང་། སྟོབས་བཞིའི་ཡེ་ཤེས་ཡོན་ཏན་མཐའ་དག་ཁོང་དུ་ཆུད་པས་ན་ཁྱབ། འགྲོ་མང་གི་མཐའ་བསྐལ་པའི་ཡང་ཚད་བྱ་དཀའ་བའི་སྤྱོད་པ་དེ་གང་ལ་ཡང་སེམས་དཔའ་མི་དགོངས་པས་ན་སེམས་དཔའ། ཡེ་ཤེས་འབྲེལ་སྒྲ། དེའི་སྤྱོད་པ་རང་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལྟ་བུའམ། ཚུལ་ཁྲིམས་ཀྱི་བསླབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་སྟེ་བསླབ་པ་རྣམ་པ་གསུམ་ལྟ་བུ་སོགས་སྤྱོད་པ་རྒྱ་མཚོ་ལྟ་བུ་ལ་ཚུལ་བཞིན་དུ་འཇུག་པ་ཤེས་པའི་ཐབས་བསྟན་པ་ལས། ལེའུ་10་ཡོད་པའི་ནང་ནས་ཐོག་མར་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་ཇི་ལྟར་ཡོད་པ་བཤད་པ་བསྟན་པའི་ཞེས་བྱ་བ་སྟེ་ལེའུ་དང་པོ་ཡིན་ནོ་ཞེས་གསུངས་སོ།